ཏུ་ནང་ལོགས་འགྲོ་བ་ན་ཨ་ནི་འདི་འདིར་ད་པ་ཐན་ཀོཊ་གི་རྒྱལ་ས་ནང་ལོགས་འཛུལ་འགྲོ་བ་རེད། ཕྱི་ལོགས་ནས་འགྲོ་བ་རེད། ཨོ་དེར་ད་དེ་པ་ཐན་ཀོཊ་གི་རེལ་ཝེ་སི་ཊེ་ཤན། ག་འདྲ། ཨ་ལ་འདི་འདི་རེད་ཡ། ཟ་ཁང་རེད་པ། སྙིང་རྗེ་རོ་ཟེར་ད། མོ་ཊ་འདི་འདི་བཞག་ཡ་རོ། པར་ཀིང་འདི་ནམ་རྒྱུན་ང་སྦག་སྦག་ཕ་གིར་བཞག་དགོས་པར་ཀིང་། མོ་ཊ་འདི་ག་པར་བཞག་རེད་སྐད་ཆ་དྲི་བ། उस्ताद जी, यहाँ गाड़ी रखना हो तो पार्किंग? हाँ सर, ये पार्किंग ये है। ठीक है मैम, ओके। नहीं, नहीं। Thank you भैया। एक, दो, एक, दो, तीन, चार के लिए रखना। अंदर यार। ད་ང་དེ་མོ་ཊ་དེ་ཕ་གིར་བཞག་ཡ་ལ། ཉི་མ་གཅིག་ལ་སྒོར་མོ་200་ལ་ཟེར། ཉི་མ་སྒོར་མོ་100་ཡིན་བསམ་སོང་། ཨ་ནི་སྦག་སྦག་བཞག་པ་ཡིན་ན་སྒོར་མོ་30་རེད་ཤག་ར། ད་དེ་ཕ་གིར་རྒྱབ་ལ་འགྲོ། ཨོ་དེ་བཞག་ས་ཡོད་རེད། མོ་ཊ་དེ་བཞག་ཚར་ཡིན་ར། ཨ་ནི་ཉི་མ་གཅིག་ལ་སྒོར་མོ་200་བྱས། ཨ་ནི་མོ་ཊ་བཞག་ས་ཡག་པོ་དཔེ་འདུག་ར། ང་ཉི་མ་དེ་ལ་ཡ་སྦག་སྦག་བཞག་གི་ཡོད། ཨ་ནི་ལག་ཐོག་ཏུ་བཅད་ཤོག་མ་ར། ཨ་ནི་མ་འོངས་པ་དེ་བཞག་མཁན་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་རྡ་རམ་ས་ལ་དང་འདི་གཡས་གཡོན་གྱི་ཡང་ང་ཚོ་དེ་སོ་སོ་མོ་ཊ་ཁྲིད་ཡོང་ཉི་མ་གཅིག་གཉིས་གསུམ་གྱི་དོན་དག་དེ་བཞག་ཨ་ནི་ཡང་དེ་ནས་རེ་ལི་ཡོང་ཁྱི་བདེ་པོ་དཔེ་འདུག་ར། འདི་ཚང་མ་ཅིག་དེ་རིང་སྟོན་དགོས། ཚང་མ་ལ་ཕན་ཐོགས་ཡོད་རེད་བསམ་དེ་ཅིག་བརྙན་ཐུང་བཟོས། ཨ་ནི་དེ་རིང་ང་ཚོ་གི་རེ་ལི་འདི་ཨ་ནི་ཝན་དེ་བྷ་རད་ཐེངས་མ་དང་པོ་འགྲོ་གི་ཡོད་ར། སོ་སོ་འགྲོ་ཞིག་ཨ་ནི་འདི་གི་དུས་ཚོད་དེ་ཆུ་ཚོད་5་དང་ཕྱེད་ཀ་བྱས། ཨ་ནི་ང་ཚོ་དེ་ཅ་ཀི་བན་གྱི་རེལ་ཝེ་སི་ཊེ་ཤན་འདིར་ད་དེ་རེ་ལི་དེ་ཏག་ཏག་དེ་ཐོན་སོང་། རའིཊ་ཊའིམ་རེད་ཤག 17་དང་སྐར་མ་32། 5་དང་སྐར་མ་32་བྱས། ཨ་ནི་ང་ཚོ་C13 C12་བྱས། C13་ད་ག་རང་ཤག་ཧ་འགྲོ་གི་མི་འདུག་ང་གཉིས། ད་གིན་ང་གཉིས་དེ་འགྲོ་གི་མི་འདུག་དེ་ད་ག་རང་ཤག་རེ་ལི་ཡོང་ཡ་དེ་འདི་ནས་ཚུར་ཡོང་གི་རེད་ད། ཇམ་མུ་ནས་ཚུར་ཡོང་གི་རེད་ར། ཨ་ནི་དེ་ལ་ཡ་པི་ལེཊ་ཕོམ་འདི་མ་གཏོགས་ཡོད་མ་རེད་ད། པི་ལེཊ་ཕོམ་1 པི་ལེཊ་ཕོམ་2། འདི་གཉིས་མ་གཏོགས་ཡོད་མ་རེད། ཕ་གིའི་ལྡི་ལི་ནས་སླེབས་མཁན་དེ་ཚང་མ་ཕར་ཕྱོགས་ནས་མར་བབས་པ་རེད། ཨ་ནི་འདི་ནས་ཡར་འཛུལ་ཡས་དེ་ད་ག་རང་རེད། ད་ལྟ་མི་དེང་སང་འགྲུལ་པ་དཔེ་མང་པོ་འདུག་ཨ། རེ་ལི་དེ་ཚོ་སྔ་སང་མ་གཏོང་ན་རག་མི་འདུག་ཡ། དེང་སང་ད་ཆུ་ཚོད་ག་ཚོད་རེད་ཤག་ད་ལྟ་ཆུ་ཚོད་ཕྱེད་ཀ་འདུག་གོ་དེ་ཡ། ཁ་ལག་ཟ་ཡིན་པས། ཟ་མ་ར། ཟ་ཡིན་པས། རེ་ལི་ནང་ཟ་ཡ་གི་རེ་ལི་ནང་ཞིམ་པ་ཡོད་དེ་ཡ། ཨོ་དེ་དེ། པ་ཐན་ཀོཊ་ལ་འབྱོར་བ་དང་དེ་ཆར་པ་འདི་འདྲ་བརྒྱབ་སོང་ར། དེ་རིང་གནམ་གཤིས་བསིལ་པོ་འདུག་ཡག་ཅིག་ལ། གནམ་གཤིས་དཔེ་བསིལ་པོ་འདུག་དེ་མེད་ན་ཚ་བ་ཡོད་ས་རེད། ཡ་ད་དེ་རྒྱ་གར་གྱི་བུ་ལེཊ་ཊེན། རྒྱ་གར་གྱི་བུ་ལེཊ་ཊེན་སླེབས་འདུག་ད་དེ་ཝན་དེ་བྷ་རད། ཐེངས་མ་དང་པོ་འགྲོ་གི་ཡོད་ར། ཨ་ནི་ག་འདྲས་འདུག་ར། ནང་ལོགས་དེ་ཚོ་ག་འདྲས་འདུག་ཨ་ཅིག་ལྟ་ཡ་ད་ག་འདྲས་འདུག་སྔོན་མ་ངས་དེ་བི་ཌིའོ་ནང་མཐོང་སོང་ར། དཀར་པོ་རེད་ཤག་ཚོན་ཁྲ། ད་ལྟ་དེ་ཡི་བ་གར་ས། ཨོ་རེན་ཇི་ཀ་ལར་འདྲ་ཆགས་ཤག་དེ་ད། ཡིན་ན་ཡང་ཡིན་མདོག་ཁ་པོ་འདུག་ཡིན་མདོག་ཁ་པོ་ཤིག་ཤིག་ཉི་མ་བརྩིས་ན། དཀར་པོ་ལས་ད་འདི་སྙིང་རྗེ། ད་མིག་བདག་ཏུ། C13 C་ག་ཚོད་འདུག C་དེ་མི་འདུག་ཨ། 1་དེ་རིང་འདུག C14 ཨ། C13་དེ། लगे? हाँ, बैग ཡག་པོ་རྒྱག चलो, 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 जल्दी चलो। ला, मुझे देना। ཡ་ད་དེ་མགྱོགས་པོ་འགྲོ་མ་འགྲོ་ནས་ཅ་ལག་བཞག་ས་ལ་ཡ། C13 20 ག་ཚོད་རེད་ང་ཚོ། 20 आपका सर, ये आपका सीट है? अच्छा, ये हमारा है, प्लीज। ये ना, और ये 14 है ना? Excuse me. Yeah, okay, ད་ལྟ་this seat number 23, 24. ད་དེ་འདུག་ག་ཅི་ལ་དེ་ཨེ་སི་གི་འདི་འདུག་ཨ། དེ་ཁོ་ཚོ་ཅ་ལག་ཤོང་མི་འདུག་ལ། བེག་ཆེན་པོ་ཞིག་འདུག་ཁ་ར། ཞག་ཁག་པོ་ཅིག་ག་རེ་ན། ཨ་བ་ག་ཅི། ད་རེས། ང་ཚོ་འདི་མདུན་ལ་ཁྱེར་སོང་། ཨེ་སི་གི་མདུན་དེ་ལ་ཁྱེར་སོང་། འདི་གི་རོ་ས་ཆ་བཀག་འདུག་ཁང་པ་བཞག་ས་ཡིན་འདྲ་བྱས། རེ་ལི་ཕར་འགྲོ་བར་ད་ཚུར་འགྲོ་འདི་ཡང་ཏེས་འདི་འདུག་ད། ཁ་ཐུག་ཡར་འགྲོ་དགོས་ན་འདི་ཡག་པོ་འདུག་ཁ་ཕྱོགས་གཅིག་ལ་ཡོད་ན། ཕྱེད་ཀ་ཡར་ཕྱེད་ཀ་མར་བྱས། ང་ཚོ་སླེབས་ཏེ་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་11་རེད། ཊི་ཊི་སླེབས་སོང་སྟེ། ཊི་ཊི་གི་སྐད་ཆ་དྲིས་ཀྱི་འདུག་གཞན་པ་ག་ཡང་ཁྱི་ཞིག་ལབ་ཀྱི་མི་འདུག अभी बैठा हूँ। Thank you. Thank you. ཆུ་ཚ་པོ་རེད། ཡ་ཆུ་ཅིག་སྤྲད་སོང་། ཁ་ལག་ང་ཚོ་མངགས་མེད་རེད་བ། ཁ་ལག་མེད་པ་དེ། ཁ་ལག་མེད་པ་ང་ཡིན་ར། ཁ་ལག་ཡ་དངུལ་སྤྲད་དགོས་རེད། ཁ་ལག་ནང་ནས་ཁ་ལག་ཁྱེར་ང་གཉིས་ནང་ལ་ད་ཟ་ཡ་རེད་ལོས་ལོས་ཅན། འདི་ག་ལ་དེ་འདྲ་ལ། ཁ་ལག་དེ་ཞིམ་གི་རེད། ད་ལྟ་སླེབས་རོ། སི་སང་འགྲོ་ཞིག་འདུག་རོ། ཨེ་སི་འདི་གྲང་ཐིང་ངེ་བྱེད་རོ། ཇམ་ཆེན་རོ། ངའི་ཆེ་ནལ་མིང་ག་རེ་ཟ་དེ། དེ་རྗེས་ལ་ཡང་མེ་འཁོར་བབས་ཚུགས་དེ་འདིར་བཞག་ལུ་དྷི་ཡ་ན་བཞག་འོ་ན་ཅི་ན་དཀྱིལ་ལ་ཇ་ལན་དར་སླེབས་རོ། ཇ་ལན་དར་ད་ལྟ་བཀག་ཡོད་ས་མ་ར། ད་ཁོང་ཚོ་དེ་སི་ནེག་སི་འདྲ་བོ་ད་དེ་རིང་སྤྲད་ཀྱི་འདུག་ང་ཚོ་ད་དེ་ལེན་མེད་རོ། ཁ་ལག་མེད་པ་བྱས། དེ་རྗེས་ལ་དེ། ང་ཚོ་ཆབ་གསང་ཞིག་འགྲོ་ག་འདྲ་དེ་ཞིག་ལྟ། གཙང་མ་ག་འདྲ་འདུག་ཆབ་གསང་གོ། ཆབ་གསང་འདི་ཆ་པེག། अच्छा, हाँ, यहाँ पर। ཆབ་གསང་འདི་ར། འདི་ར་བྱས། གཙང་མ་འདུག་ད། ཆབ་གསང་འགྲིག་ཤག་རེ་ལི་འདི་ནང་ལོགས་ལ་ཡ་ཨ་ནི་ཁ་ཐུག་ལ་ན་ཁག་གཉིས་འདུག་ར་བ། སི་བྱས་པ་གཅིག་དང་ཨི་སི་བྱས་པ་དེ་ཁག་གཉིས་ཤིག་འདུག་ང་ཚོ་འདི་འདི་རེད། སི་བྱས་པ་ཏོག་ཡིན་ར་བ། སི་བྱས་པ་དེ་ག་རེ་འདུག་ལབ་ན། ལན་གཅིག་ལ་མི་གསུམ། ལན་གཅིག་ལ་མི་གཉིས། འདི་འདྲ་ཅིག་འདུག་ར་བ། འདི་འདྲ་བྱས་ཨ་རེད། ད་འདི་རེ་ལི་འདི་མགྱོགས། བྱས་ཙང་འདི་ཆུ་ཚོད་5་དང་སྐར་མ་10་འགོར་གི་འདུག་བྱས་ཙང་འདི་ཡག་པོ་འདུག་ར་རེ་ལི་འདི། ཨ་ནི་ད་དུས་ཚོད་འདི་ཏོག་ཙམ་དགོང་དག་ཕྱི་པོ་སླེབས་འདུག་ཆུ་ཚོད་11་ལ་ཕ་གིར་འབྱོར་གི་འདུག་འདི་འགོ་བཙུགས་ཡས་དེ་ཨ་ནི་ཀ་ཊ་ར། ད་ལྟ་རྒྱ་གར་གྱི་ལྷ་མོ་བེཤ་ནུ་དེ་བི་ལ་ནི་ཡ་གི་ཨ་ནི་གནས་མཇལ་ས་འབྱོར་རེད་བ། འདི་ནས་འགོ་བཙུགས་བྱས་ཨ་ནི་འདི་ནས་ཇམ་མུ། ཇམ་མུ་ཁོ་རང་བྱས། ཇམ་མུ་རྗེས་ལ་ཨ་ནི་པ་ཐན་ཀོཊ་ཀེན་ཊ། ད་ལྟ་ང་ཚོ་འཛུལ་ས་དེ་རེད། ཨ་ནི་འདི་རྗེས་ལ་ལུ་དྷི་ཡ་ན། འདི་རྗེས་ལ་ཨམ་བ་ལ། ཨ་ནི་འདི་རྗེས་ལ་ཡ་ཨ་ནི་ནེའུ་ལྡི་ལི། ནེའུ་ལྡི་ལི་བབས་ཀྱི་འདུག་ར། ཨ་ནི་འདི་བར་ལ་ཡ་མེ་འཁོར་བབས་ཚུགས་དེ་དཔེ་ཉུང་ཉུང་རེད་ཤག་ང་གཉིས་ལ་ཁ་ལག་ག་རེ་སྐྱེལ་ཤག་ད། ཁ་ལག་ཞིམ་མདོག་ཁ་པོ་ཅིག་ཡོད་ད། དེ་ཨ་མ་གི་ཊི་ཕིན་ཁོ་རང་ཞིམ་མདོག་ཁ་པོ་རེད་ད། འདི་ཡང་མི་རྒན་པ་གི་ཅིག་ཡོད། ཊི་ཕིན་རྙིང་པ་དེ་ལ་ཡང་འདི་ཡོད་ད། ཆུའི་སྐོར་ཁ་ཡོད། ཁ་དེ། ཁ་ཅིག་དཔེ་ད་གར་དུ། ཨ་མ་དེ། བིན་ཌི། ད་ལྟ་རེད་ཤག་ད། སྤུས་ཞིམ་པོ་བ་ཟེ། ཝའོ། ད་ཟ་ཡ་རེད། ཨ་ལ་ཡི་ལག་པ་སྤྲད་འདྲ། ཨ་ལ་སེམས་ཁྲལ་ཆེ། ང་ནི་སེམས་ཁྲལ་ཟེར་ཞུ་རོགས། ཁ་ལག་ཟ་རོགས། ང་བློ་བདེ་མི་འདུག་གང་ཞིག་འདི་གི་དྲི་མ་འདི་རོགས། ཅི་ཡོད་རོགས། འདི་ཁ་ལག་མཉམ་འགྲོ་ཙམ་ཅིག་ཡོད། ང་རང་ཏེས་དགོས་ཡ་མེད་ན། པུ་རོ་རོ། ཨ་ར་དྲི་མ་འགྲོ་ཁ་སི་ད། འདི་སེ་ནི་ཊའི་ཛར་ཨ་ར་དྲི་མ་ག་ད། ད་ཁ་ལག་ཞིམ་པོ་འདི། ཨ་མ་དུ་མ་སྙིང་རྗེ་ལ་ཨ། ཁུ་ཅི་ཙམ་དུ་མ་ཡ་སྙིང་རྗེ་ཡོད་ག་རེ། ཨ་ལ་གི། ཨ་མ་ཊི་ཤུ་བླུགས་མི་འདུག་ཊི་ཤུ། ད་ཊི་ཤུ་བླུགས་ཡོད་ཙམ་ཡོད། ཨ་ལ་ཊི་ཤུ་སྤྲད་དེ། ཨ་མ་ཡོད་སྙིང་རྗེ་དེ་ཡ། དངོས་གནས་ཁོ་རང་ཡ་མ་ཅི་ཁ་ལ་འགྲུལ་པ་འགྲོ་ཡ་གི་ཐུ་མ་དེར། ཆུ་དེ་བ་བླུགས་བ་ཞུ། ཞག་ཞག་ཨོ་ཨ་ནམ་བླུགས། ཆུ་དེ་མ་ཟ། ཡ་ལ་ག་ད་འདི་འདྲ་བྱེད་པ་ཁ་ས་བ་ལེ་གང་བྱས་ད་ཀོ། ཨེ་འདྲ་བྱས་ད་འདི་ར་ཊེ་བལ་ཨ་ལེ། ཊེ་བལ་བྱེད་དེ་ཨེ་འདྲ་བྱས་འདྲ་ཨ་ལ་བ་ལེ་གང་བཞག་མི་འདུག་རེད་དོ། ལ་གི་དེ་ནི་བླུག་ག་གྲོད་ཁོག་སྟོང་འགྲོ་བྱས་སོང་ང་ཅིག་ཤེས་སུ་ཁ་ལག་རོགས། ཊེན་ནང་དུ་སོན་བླུག་དང་ཡིན་སོན་བླུག་ལ་ཡིན་པ། འོ་བླུག་ཤིག་རི་ལི་ནང་ལ་འགྲོ་དུས་རོ། ཁ་ས་ཁ་ལག་དེ་ཟ་ར་དཔེ་ཞིམ་པོ་དང་ད་ཞིག་ང་ནམ་རྒྱུན་ནི་རོ། ཁ་ལག་ནམ་རྒྱུན་ལ་མང་ང་ཟ་ཤོད་ཅོ། ཐུར་མ་དེ་ལེན་ཁག་པོ་ཞིག་ཨའི་སི་ཀྲིམ་ཐུར་མ་རེད་དོ་ཡིན་ད། ཨའི་སི་ཀྲིམ་ཐུར་མ་རེད། དེ་ཅི། དེ། ཁ་ར་དེ་ད་ལེན་གཏོང་མི་ཟ་གི་ཡ། ཚེ་དེ་ད་ལེན་གཏོང་མི། ཁ་ར་ལེན་གཏོང་མི། ས་སི་པི། སི་མི་ལ། ང་གཅིག་པུ་དེ་ནས་མང་པོ་ཕར་སོང་། ད་ཐུར་མ་འདི་ཁྱེར་རེད་མི་འདུག་རྗེས་མ། ཐུར་མ་འདི་བེད་སྤྱོད་མི་འདུག་སྙིང་རྗེ་པོ་འདུག་ར། འདི་མ་ཡོད་འདུག་ཡ། ཨོ་ཁེ་ད་གཅིག་སན་ཏ་ཡ་འདྲ་དང་པོ་ར། ཨ་མ་དྲིན་ཆེན་གྱི་བཟོས་རྒྱུ་རེད། ཨ་མ་དྲིན་ཆེན་གྱི་ཁ་ལག་ཡང་ཞིམ་པོ་བཟོས་པ་དང་ཡིན། པུ་རི་འདི་རིང་མཉེས་པོ་འདུག་དཔེ་མཉེས་པོ་འདུག་ཡ་ད། ཨ་མ་དྲིན་ཆེན་གྱི་ཁ་ལག་ཞིམ་པོ་དེ་ཟས་ཚར་ཡིན་ར། ད་ཡིན་ན་ཡང་དེ་ནང་ལ་ཏོག་ཙམ་ཞིག་རོགས་ག་རེ་བྱུང་སོང་ལབ་ན་ད་ལན་དེ། ཇ་དེ་ཁྱེར་མ་ཡོང་ཏེ་ནོར་བཞག་ཇ་བོད་ཇ་ཅིག་མཉམ་དུ་ཡོད་ན་ཨ་ནི། ཚ་བོ་འགྲོ་ས་ར་དངོས་གནས་ཁོ་ར། མ་འོངས་པ་ཅི་ད་ནམ་རྒྱུན་ང་ཇ་ཁྱེར་འདུག་གི་ར་དེ་རིང་། ཇ་ཁྱེར་དེ་དྲན་དགོས་ར་མ་སོང་། ཇ་ཇ་དམ་ཆུང་ཆུང་ཅིག་ཨ་ནི། ཇ་བོད་ཇ་ཅིག་ཡོད་ན་ཨ་ནི་འདི་མཉམ་ཁ་ལག་ཟ་ར་བ། ཇ་བོད་ཇ་བཏུང་གིན་བཏུང་གིན་ཅི་ར། ཅི་ད་ཁ་ལག་དཔེ་ཡག་པོ་བཟོས་བཞག་ཨ་མ་གིས། ཨ་ནི་ཨ་མ་རྗེས་ལ་ཡང་བརྙན་ཐུང་དེ་ལྟ་གི་ར་བ། ཨ་མ་ལ་ཐུགས་རྗེ་ཆེ་ལབ་ཡིན། ད་དེ་བར་ཇ་བཙོང་ཡ་ཡོད་ན་དེ་བ་ལ། ཇ་བཙོང་ཡ་ད་ཡོད་ས་མ་རེད་ཅིག་སླེབས་ད་སླེབས་གི་ཚུལ། ཨ་ལ་གན་འགྲོ་བ་རེད་ག་རེ། ཨ་ལེ་ལེ་འདིར་བཞག་नारियल पानी, ठंडा, chocolate, cold drink तो चॉकलेट। भाई जी, चाय नहीं मिलेगा? चाय है, है तो प्लीज बोल देना प्लीज। ཨའི་ཊམ། ཨ་ལེ་ཅོག་ལེ་ཊི་འདི། ནཱ་རིལ་གྱི་ཆུ་བྱས། འདི་ན་ལ། ཚང་མ་འདུག་ཆིབ་སི་མི་འདུག་ཆིབ་སི་ནི་ཡིན། ཆ་ཆི་ཚོ། ཆར་ཆི་ཚོ་གོ་ན། གོ། ཨ་ལེ་འདི་བ་འདུག་ཆར་ཆི་ཚོ་ཏག་ཏག་ཆར་ཆི་ཆི། ད་ལྟ་སི་ཊེ་ཤན་དེ་ཇ་ལན་དར། ཇ་ལན་དར་ལ་བཀག་གི་མི་འདུག་ར། ཨ་ནི་ཁབ་ཏུ་ལུ་དྷི་ཡ་ན་རེད། ཡ་ད་ད་ལྟ་དེ་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་འབྱོར་འགྲོ་འདུག་ར། སྐར་མ་55། ཏག་ཏག་ཁོ་ར་སྐར་མ་55རྗེས་ལུས་ཐེབས་སོང་ར། ཞུ་རྗེས་ལུས་ཐེབས་ས་དེ་རེད། གང་གི། ཡ་དེ་འབྱོར་སོང་ར། ཡ་ཨ་ནི་ད་ད་ལྟ་དེ་བསམ་ཡས་གླིང་ང་ཚོ་མ་ཇུ་ཊི་ལ་ལ་ཡ་འབྱོར་སོང་ར། ཨ་ནི་དེ་ཅི་ཕྱོགས་ལ་བབས་ཡིན། ཏོག་ཙམ་ཅིག་བསྐོར་ནས་འགྲོ་དགོས་ན་པེ་ཤ་དངུལ་ཏོག་ཙམ་ཅིག་ཐོལ་པ་སྤྲད་དགོས་ན་ག་ཡེ་མི་འདུག་འདི་ཚོ་ཕྱོགས་དེ་ལ་ཡ་ཨ་མ་ཀེ་ཧྥེ་ཕྱོགས་ལ་ཡ་བབས་པ་ཡིན་ན་ཨ་ནི་ཡག་པོ་འདུག་འདི་མདུན་ཡ། ཡང་དོན་དག་མེད་པའི་གི་མཚན་ལ་ཡ། ཨ་ནི་ཅིག་ཡག་པོ་མི་འདུག་ཨ་ཅིག་དང་། བྱས་ཙང་འོ་འདི་ཡིན་དུས་ཨ་ནི་མ་འོངས་པ་དགོང་དག་མཚན་ལ་ཡ་ཕེབས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་འདི་ཨོ་ཊོ་འཛུལ་གྱི་ཡོད། འདི་ཕྱོགས་ལ་བབས་ན་ཡག་པོ་འདུག་ཨ། འོ་དེ་ཞོལ་དང་ཨ་ནི། དེ་རིང་གི་རེ་ལི་འདི་རེད་བ། སྤྱིར་བཏང་ཡག་པོ་འདུག་རེད་བ། ཡིན་ནའི་རྗེས་ལུས་ཞུ་ཐེབས་སྐར་མ་55། རྗེས་ལུས་ཐེབས། འདི་གི་ད་ད་ལྟ་ཆུ་ཚོད་12་དེ་ཕྱེད་ཀ་ཟིན་འགྲོ་འདུག་ར། དེ་འདྲ་བྱས། གནམ་གཤིས་པའི་ད་ལྟ་ཏོག་བསིལ་བ་འདྲ་ཡིན་ས་རེད། ཆར་པ་བརྒྱབ་ས་ལ་ཡོད་པ། ཨ་ནི་ང་ཚོ་འདི་མགྲོན་ཁང་འདི་ཨ་ནི་འདི་ལ་ཡིན་ར། རབ་གསལ་ཧའུ་སི། རུམ་ནམ་བར་108། ཨ་ནི་ང་ཚོ་འདི་རུམ་འདི་འདི་བྱས། རུམ་གཙང་མ་ཡག་པོ་འདུག་ར། ནམ་རྒྱུན་དེ་ཀུ་ལར་དེ་ཆུང་ཆུང་ཞིག་འདུག་ཨ་ནི་གསང་སྤྱོད་འཁྲུ་ཁང་། རུམ་འདི་ལ་སྒོར་མོ་འདི་རེད། སྒོར་མོ་800། རུམ་གཙང་མ་ཡག་པོ་འདུག་ར། འདི་ད་གོ་དར་གོང་ལ་དཔག་པའི་དཔེ་ཡག་པོ་འདུག་ར། ཨ་ནི་རུམ་འདི་མ་གཞི་སྟོང་པ་མི་འདུག་དེ་རིང་གི་ག་རེ་ཟེར་བ་རེད་ད། ཇར་ནི་དེ་དཔེ་ལས་སླ་པོ་སྐྱིད་པོ་བྱུང་སོང་ར། འོ་དེ་ནས་བྱས་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་དང་། ཨ་ནི་རྣམ་པ་ཚོ་གལ་སྲིད་ངའི་བརྙན་ཐུང་འདི་ཡག་པོ་བྱུང་ཡོད་པ་ཡིན་ན་ཨ་ནི་འདི་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་གནང་མེད་པ་ཡིན་ན་ངེས་པར་དུ་ཨ་ནི་ཚོགས་ཞུགས་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཆོག་པ་བྱས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་བསྐྱར་དུ་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས།